ད་དེ་དེ་ཀྱང་འདི་ཆེད་མངགས་དེ་ཐུག་པ་ཡོང་བྱས་ཨ་ནི་ཐུག་ཡག་པོ་བྱུང་བ་རེད། ང་རང་ཚོ་ད་བོད་མི་ཅིག་ཚང་མ་ལོ་ནི་ག་ཚོད་ལ་ཡོད་ད་སོ་སོའི་མི་རིགས་ལ་རྒྱ་ཞེན་ཁོག་ཨ་ནི་དེའི་ཐོག་ལ་ཡང་ཆོས་དད་ཕལ་ཆེར་ཞེ་པོ་ཤུགས་ཆེན་པོ་རེད་ཤག་དེ་ལྟར་མི་རབས་མང་དུ་བརྗེས་འགྲོ་གི་ཡོད་རེད། མི་རབས་གསར་པ་གསར་པ་ཡོང་གི་ཡོད་རེད། ཡིན་ནའི་ང་རང་ཚོའི་ཕ་མེས་ནས་མར་ཡོད་བསྡད་པའི་གོམས་གཤིས་དེ་ད་དུང་ཡིན་ནའི་ཅིག་ཕ་མེས་བུ་ཚ་མང་བྱས་བྱས་བུ་དང་ཚ་བོ་དང་ཡང་ཚ་དང་སུམ་ཚ་ཟེར་ནས་ད་ལྟ་ང་རང་ཚོའི་མི་རིགས་ཀྱི་གོམས་གཤིས་དེ་འདུག་སེ་འཁྱེར་བསྡད་ཡོད་རེད། ང་ཚོ་བོད་པའི་མི་རིགས་ཀྱི་གོམས་གཤིས་དེ་བ། གོམས་གཤིས་དེ་མི་ཚེ་ནང་ལ་ཕན་ཐོགས་ཡོད་རེད་ཡོད་མ་རེད་སྐད་ཆ་དྲིས་པ་ཡིན་ན། དཔེར་ན་རྒྱ་གར་གྱི་རིགས་རུས་དབྱེ་བ་ཕྱེ་བསྡད་པ་འདི་ཚོའི་གོམས་གཤིས་ཅིག་རེད་དེ་དེ་ཕན་ཐོགས་མི་འདུག་པ། དེ་ལ་དེས་མཚོན་པའི་དཔེར་ན་ཞིང་པའི་ལམ་ལུགས་ལབ་པ་ཡིན་ན་ང་རང་ཚོ་དེ་སྔའི་གོམས་གཤིས་དེ་ཆགས་ཀྱི་ཡོད་རེད་དེ་དེ་ཡི་དེ་རྗེས་ལུས་རེད། དུས་ཚོད་དང་པོ་ཞོར་ད། ད་ང་རང་ཚོ་བོད་མི་རིགས་ཀྱི་ང་རང་ཚོ་སོ་སོ་རང་ཉིད་ཀྱི་མི་རིགས་ལ་ཞེན་ཁོག་བྱེད་ཡ། ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་ཆོས་ལ་ཅིག་དད་པ་བྱེད་ཡ། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་སེམས་པ་བཟང་པོ་བྱེད་ཡ། འུ་ཅིག་པས་ནས་ཅིག་ཐུག་གེ་ད་དེ་ལ་སྲོག་ཡོད་བཞིན་འདུ་ཤེས་བྱས་ནས། དེ་ཅིག་རྐང་པའི་འོག་ལ་རྡོག་རྫིས་ཐེབས་སོགས་བྱས་ཡོད་ནི་ཨ་ཙི་ད་དེ་འགྲིག་མ་རེད་བསམ་བྱས་བསྡད་དེ་ང་ཚོ་བོད་པའི་གོམས་གཤིས་ཡོད་རེད། དེ་འདྲའི་གི་ང་ཚོའི་ད་གོམས་གཤིས་དེ་དངོས་གནས་དྲང་གནས་ཀྱི་མི་ལ་ཡང་ཕན་ཐོགས་ཡོད་བསྡད་པའི་གོམས་གཤིས་རེད་བ། ཨ་ནི་ཅིག་བསམ་པ་བཟང་པོ་བྱས། བསམ་པ་བཟང་པོ་དང་འབྲེལ་བའི་དྲང་པོ་དྲང་བཞག་བྱེད་ཡ། ཅིག་གཅིག་གིས་གཅིག་ལ་ཐུབ་ཚོད་མ་བྱེད་ཡ། མི་དང་མིའི་བརྩེ་བ་བྱེད་ཡ་ཟེར་མཁན་དེ་ང་ཚོ་ད་མི་རིགས་ཀྱི་གོམས་གཤིས་ཅིག་རེད་ལ་གཙོ་བོ་གཙོ་བོ་སངས་རྒྱས་ཀྱི་ཆོས་ཀྱི་ད་བསླབ་བྱའི་སྙིང་པོ་དེ་རེད་ཤག་བྱམས་བརྩེ་ལྡན་པའི་འཚོ་བ་རེད་ཟེར་ཏེ། བྱམས་བརྩེ་ལྡན་པའི་བསམ་བློའི་ཐོག་ནས་ཨ་ནི་སྤྱོད་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ད་ང་ཚོ་མི་རིགས་ཀྱི་གོམས་གཤིས་དངོས་གནས་དྲང་གནས་ཀྱི་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཆགས་ཀྱི་ཡོད་རེད། དེ་ལ་ང་རང་ཚོ་བོད་པ་ཅིག་འཛམ་བུ་གླིང་ས་ཆ་ག་པར་ཡོད་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བོད་པ་ལ་ཡ་བསྔགས་བརྗོད་བྱེད་མཁན་ཆགས་འདུག་ཨ་མི་རི་ཀ་ལ་ཡིན་ནའི་རེད། ཡུ་རོབ་ལ་ཡིན་ནའི་རེད། རྒྱ་གར་ནང་ཆ་བཞག་ནས་ང་ཚོ་གཞིས་ཆགས་ཁག་གི་ཉེ་འཁོར་ལ་ཡོད་བསྡད་པའི་ཡུལ་པ་ཚོ་དང་ཅིག་ལས་བྱེད་པ་ཚོས་སྤྱི་ཡོངས་ཐོག་ནས་བོད་པ་བསྔགས་བརྗོད་བྱེད་དགོས། བསྔགས་བརྗོད་བྱས་ཏེ་བོད་པ་དེང་དུས་ཀྱི་ཤེས་ཡོན་ཡོད་རེད། རྒྱུ་ཡོད་རེད་ཟེར་ཟེར་གྱི་ཡོད་མ་རེད། མི་དྲང་པོ་འདུག་དངོས་གནས་དྲང་གནས་ཀྱི་བོད་ཁྲིམས་མཐུན་བྱེད་མཁན་ཞིག་རེད་ཤག་ཟེར་ནས་མང་པོ་ཞིག་བསྟོད་འདུག་ཨ་ནི་ལྷག་པར་དུ་གཞིས་ལུས་རྒྱ་ཆེ་མི་མང་ད་དངངས་སྐྲག་དེ་ཚོའི་འོག་བསྡད་ཀྱི་ཡོད་རེད། དཀའ་ངལ་དེ་ཚོའི་འོག་བསྡད་ཀྱི་ཡོད་རེད་དེ། ཕྱི་རྒྱལ་མི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་ཚོ་བྱས་ད། ཨ་ནི་རྒྱ་ནག་གི་རྒྱ་མི་བོད་ལ་ཡ་གཅིག་ཡུལ་སྐོར་སྤྲོ་འཆམ་བྱེད་ནས་འགྲོ་མཁན་དེ་ཚོ་མང་པོ་ཞིག་བོད་པ་བསྟོད་བསྟོད་འདུག་བོད་པ་ཚོ་འདི་དྲང་པོ་ཞིག་འདུག་ཡག་པོ་ཞིག་འདུག་ས་དེ་འདྲ་ཡིན་ཙང་ནས། ད་ལོ་གཅིག་ནང་འདི་ཚོ་ཕྱི་རྒྱལ་མི་ཞིག་ཁོ་པེ་ཅིན་ནས་ལྷ་ས་བར་དུ་པེ་ཅིན་ཡིན་པ་ཡོད་བྱས་ནས་ལྷ་ས་བར་དུ་ད་ལྟ་རི་ལི་ནང་ཡོང་ཡིན་ས། འགྲུལ་པ་མང་ཆེ་རིགས་ཀྱི་རྒྱ་རིགས་རེད། དེ་ཡང་བོད་པ་ཁ་ཤས་འདུག་འོ་ད་རྒྱ་རིགས་འདི་དེ་ཅིག་དཔེ་དགའ་ཚོར་རེད། ཧམ་པ་ཚ་པོ་དེ་འདྲ་འདུག་བོད་པ་འདི་ཞེ་པོ་ཡག་པོ་འདུག་ཟེར་ནས་དེ་འདྲ་བཤད། འོ་ད་འདི་ང་ཚོ་བོད་པའི་ང་ཚོ་གནའ་རབས་གོམས་གཤིས་ཅིག་རེད་ལ། གོམས་གཤིས་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་སྙིང་རྗེ་རྩ་བར་གྱུར་པའི་གོམས་གཤིས་ཅིག་རེད། དེ་ང་ཚོ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་རེད་ཤག་མི་ལ་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་གོམས་གཤིས་གཙོ་བོ་དེ་སངས་རྒྱས་ཀྱི་ཆོས་ནས་ཡོང་བསྡད་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཤེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་དེ་ཞུ་གི་ཡོད། ང་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད། རྒྱ་རིགས་ནང་པ་ཚོ་ལ་ཟེར་གྱི་ཡོད། ཉི་ཧོང་གི་ནང་པ་ཚོ་ལ་ཟེར་གྱི་ཡོད། ཀོ་རི་ཡ་དང་ ཝེ་ནམ་དང་ཅིག་དེ་འདྲ་གི་ག་ད་ནང་པ་ཚང་མ་ལོག་ལ་ངས་ཅིག་ཐུགས་རྗེ་ཆེ་ལབ་བསྡད་ཡོད། ང་ཚོ་དུས་རབས་21པའི་ནང་པ་ཚོ་རེད། དུས་རབས་21པའི་ནང་པ་ཟེར་ཡ་དེ་ཨེ་ནི་ཅིག་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་བྱས་ནས་ཚིག་ཙམ་བཏོན་པ་མ་ཡིན་པར། སངས་རྒྱས་ཟེར་ཡ་དེ་ག་འདྲ་ཞིག་རེད། རྒྱུ་གང་ལ་བརྟེན་ནས་བྱུང་བ་རེད། ངོ་བོ་ག་འདྲ་ཞིག་རེད། དེ་འཕྲིན་ལས་ག་འདྲ་ཞིག་རེད། ཡིན་དེ་ཤེས་བྱས། ཆོས་དཀོན་མཆོག་ཟེར་གཙོ་བོ་ཆོས་སྒོམ་ལམ་འདུས་པའི་ཆོས་དཀོན་མཆོག་ཟེར་དེ་རེད། འོ་ད་དེ་འགོག་པའི་བདེན་པ་ཟེར་དེ་ག་འདྲ་ཞིག་ཟེར་བ་རེད། ལམ་གྱི་བདེན་པ་ཟེར་དེ་ག་འདྲ་ཞིག་ཟེར་བ་རེད། དེ་ལྟ་བུའི་སྒོམ་ལམ་གྱི་ཆོས་དཀོན་མཆོག་རྒྱུད་ལ་ཡོད་དེ་ནས་དེ་ལ་འཕགས་པའི་དགེ་འདུན་ཟེར་ཏེ། འོ་ད་དེ་ཤེས་པ་བྱེད། ད་དེ་ཤེས་ཡག་ལ་ཡང་ཨེ་ནི་སངས་རྒྱས་པའི་གཞུང་ནས་ཨེ་ནི་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་བྱས་ནས་ད་གསུངས་བཞག་ཡ། ད་དེ་ཚོའི་གྲས་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་བོད་རིགས་ཅིག་དང་བོད་རིགས་ཙམ་དུ་མ་ཟད་པའི་ཅིག་ད་ལྟ་ནང་པའི་ཆོས་བྱེད་མཁན་ཚང་མ་ལ་ཡང་ངས་འདི་སྐུལ་སློང་བྱེད་ཀྱི་ཡོད། ཨ་ནི་རྒྱ་གར་ནང་ཆ་བཞག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ནུབ་ལ་དྭགས་ནས་བཟུང་སྟེ་ཤར་མོན་གྷོ་དུ་ལ་ཡ་ངས་འདི་སྐུལ་སློང་བྱེད་ཀྱི་ཡོད། སྐུལ་སློང་བྱེད་པའི་འབྲས་བུ་ལ་དེ་རིང་ཁ་སང་ལ་དྭགས་ནང་ཆ་བཞག་ནས་སངས་རྒྱས་ཀྱི་ཆོས་ལ་བགྲོ་གླེང་བྱས་སོང་། ཅིག་ཕ་གིའི་སྨོན་ལམ་ཅིག་བཏོན་ཏེ་ཅིག་གཟུངས་སྔགས་འདྲ་བགྲངས་ཏེ་དེ་གཅིག་པོ་མ་ཡིན། ཅིག་ནང་ཆོས་ལ་བགྲོ་གླེང་བྱས་ནས་གོ་བསྡུར་བྱས་ཡོད་རེད། དེ་སང་བྱེད་དེ། ད་ངས་སྒྲུང་དཔེ་ཅིག་ཟེར་བ་ཞིག་འདུག་བོད་ནང་ལ་ད་བོད་བ་ད་དགོན་པ་གཅིག་གི་དེ་ཉེ་འཁོར་གྱི་ཡུལ་པ་ཚོ་དེང་སང་ཨ་ནི་ཅིག་ནང་ཆོས་བགྲོ་གླེང་བྱ་དུས་ཚོད་དོ་སྣང་རུ་བྱས་བྱས་ནང་ཆོས་སློབ་སྦྱོང་བྱས། ཨ་དེ་འདྲའི་ད་བྱེད་ཀྱི་ཡོད་པ་ལྟ་བུ་དེ་ལ་ནང་ཆོས་སྐོར་ཡ་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ཚོ་ཕྲན་བུ་ཞིག་ད་ཤེས། དེ་ཚོ་ད་ནི་གྲོང་ཆོག་ཡོང་མཁན་དགེ་འདུན་པ་ཁ་ཤས་དེ་འདྲའི་སློབ་སྦྱོང་མེད་པ་བྱས་བྱས། ཟེར་བ་ཁོ་ཚོ་ཡིན་དགོས་གྲོང་ཆོག་སླེབས་པའི་དུས་ལ་ཡ། གྲོང་པའི་གྲོང་ཆོག་གདན་འདྲེན་ཞུ་མཁན་གྱི་གྲོང་པའི་ཨ་ལགས་ཨ་མ་དེ་ཚོ་གྲས་ཀྱི་ཁ་ཤས་ཤིག་གིས་ནི་བདེན་པ་བཞི་ཟེར་བདེན་པ་གཉིས་ཟེར་དེ་འདྲའི་སྐད་ཆ་དྲི་གི་ཡོད་ས་རེད། དེ་ལ་ཨེ་ནི་གྲོང་ཆོག་ལ་ཕེབས་མཁན་ཁོ་རང་ཚོ་དེ་འདྲའི་དཔེ་ཆ་བལྟས་མེད་པ་ཡིན་ཙང་ཤེས་ཀྱི་མེད་པ་འདུག་བ། དེ་ཙང་ཁོ་ཚོས་ཟེར་གྱི་ཙང་གྲོང་པ་ཚོ་ནང་ཆོས་སློབ་སྦྱོང་སྤྲད་ཀྱི་མི་འདུག་ཨེ་ནི་གྲོང་ཆོག་ཁོ་ཚོས་ནང་ཆོས་སྐོར་ནས་སྐད་ཆ་དྲིས་བྱས་དེ་ངོ་ཚ་པོ་བཟོ་གི་ནང་ཁོ་གྲོང་པ་ཚོ་ནང་ཆོས་སློབ་ཀྱི་མི་འདུག་ཟེར་ཏེ་ཟེར་གྱི་ཙང་། དེ་འདྲ་ཟེར་བ་རེད། ཞབས་འདྲེན་རེད་ད། ད་སོ་སོའི་བར་ཕྱིན་པ་དེ་ཨེ་ནི་མི་དེ་སློབ་སྦྱོང་བྱེད་རྒྱུ་མ་ཟེར་ན་ད། ད་རང་མི་མི་མི་ཟེར་ཏེ་ད། བྱས་ཙང་ང་ཚོ་འདི་འདྲའི་གོམས་གཤིས་འདི་འདྲ་ཡོང་གི་ཡོད་རེད། ང་སྔོན་མ་ལྷ་སར་ཡིན་ས་ནས་ག་ཚོད་དེ་བ་ཚོ་ཅིག་གད་པ་དང་འདི་འདྲ་ཁ་ཤས་རེ་ངས་ཚིག་དཔེ་ཏག་ཏག་ཏག་ལབ་འདི་འདྲ་རེད། ང་ཚོ་ད་ཨ་འུ་རེ་དཔེ་ཆ་དཔེ་ཏག་མ་རེད། དཔེ་ཆ་ཡིན་པས་ག་ཚོད་ངས་དགོན་པ་བཞུགས་ཞུ་བཤད་གྲྭ་ཆེན་པོ་འདི་འདྲ་ཡིན་ངས་དགེ་འདུན་བཟོ་བ་དང་དེ་ང་ཚོ་ལྟ་ཡག་མ་རེད་ཟེར་འདི་བཤད་ཀྱི་འདུག་བ། དེ་ང་ཚོ་བྱིས་པའི་རེད། དེ་མ། དཔེར་ན་ང་ཚོ་སུ་སུ་རེད། ཨེ་ནི་དེང་དུས་ཀྱི་ཤེས་ཡོན་ང་ཚོ་དེ་སྔ་ཕལ་ཆེར་དེང་དུས་ཤེས་ཡོན་ང་ཚོ་སློབ་སྦྱོང་བྱེད་ཀྱི་མེད། ད་དེང་དུས་སློབ་སྦྱོང་བྱས་ན་འགྲིག་མ་རེད་ཟེར་སུས་ཟེར་རེད། ཟེར་མ་རེད། ད་ནང་བཞིན་སྨན་བཅོས་འཕྲོད་བསྟེན་བྱས་ཏེ་འདི་དེ་སྔ་མེད་རེད་འདི་འདི་ད་དེ་སྔ་ཡོད་མ་རེད་འདི་བྱེད་ཀྱི་མེད་ཟེར་སུས་ཟེར་མ་རེད། ཨེ་ཁྱེད་རང་ཚོ་སུ་ཇཱ་ཚོང་རྒྱག་མཁན་དེ་དེ་སྔ་བོད་ཀྱི་ཡུལ་ནང་སུ་ཇཱ་ཚོང་རྒྱག་གི་མེད་ལ། ཨེ་ནི་རྒྱ་གར་ནང་དེ་གཞིས་ཆགས་སོ་སོའི་ནང་ལོགས་ལ་ཅིག་ས་ཞིང་རྐྱང་རྐྱང་གི་ད་ཐོན་སྐྱེད་ལ་ཡ་བརྙས་བཅོས་བྱེད་དེ་དུས་ཙང་ནས་ཁོ་བདག་གི་མེད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་རིམ་པས་རིམ་པས་རིམ་པས་སུ་ཇཱ་ཚོང་ཡག་ཅིག་ང་ཚོ་བོད་པ་ཚོ་གྱོང་གུད་བྱས་བྱས་ད་འདུག་ད་འགོ་ཚུགས། འོ་ད་འདི་ནང་བཞིན་རེད། ང་རང་ཚོ་དེ་སྔ་བྱེད་ཀྱི་མེད་པ་རྒྱུ་མཚན་མ་རེད། རྒྱུ་མཚན་བྱས་ནི་ད་ང་ཚོ་ཕྱིན་ཆད་འདི་བྱེད་ཀྱི་མེད་ཟེར་དེ་ང་ཚོ་ནོར་འཁྲུལ་རེད། ང་ཚོ་སྔར་ལམ་དེ་མེད་ཟེར་ལབ་ན་ནོར་འཁྲུལ་རེད། གསར་པ་གསར་པ་མུ་མཐུད་ནས་ཡར་རྒྱས་བཏང་དགོས་ཀྱི་རེད་བ། འཛམ་བུ་གླིང་ནུབ་ཕྱོགས་ཡར་རྒྱས་ཕྱིན་པ་དེ་ཡིན་དེ་གསར་པ་གསར་པ་ལ་ཐག་གཅོད་བྱས། ཨེ་ནི་ཡར་རྒྱས་ཕྱིན་པ་རེད། ང་རང་ཚོ་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་དེ་དེ་བཞིན་བྱས་ནས། སློབ་སྦྱོང་བྱས་ནས་བྱུང་ན་འོ་ད་སངས་རྒྱས་པའི་ཆོས་ཀྱི་བྲོ་བ་དྲི་མ་ཁ་གི། སངས་རྒྱས་པའི་ཆོས་ཀྱི་བྲོ་བ་རུ་དེར་སྐྱེ་ས་ཚན་རིག་པ་དེ་འདྲས་ཀྱིས་ད་བྲོ་བ་དེ་རྙེད་བྱས། ཅིག་སྤྱིར་ནང་པའི་ཆོས་འདི་ནང་ཚན་ནས་བོད་ཀྱི་ནང་པའི་ཆོས་ལ་ཡ་ཤ་དགའ་བོ་ཞིག་འདུག་བ། ད་ཁོ་བྲོ་བ་རྙེད་ཀྱི་ཡོད། ད་དེ་ག་ཟིག་གི་བས་ན་ཚན་རིག་པ་གཅིག་གིས་ཆོས་ནང་གི་ཁས་མི་ལེན་མི་གཅིག་གིས་ ད་བསམ་བློ་བཏང་ཡོང་དུས་ཙང་ནས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་དངོས་གནས་དྲང་གནས་ཅིག་གི་ཚན་རིག་དང་མཐུན་པ་ཅིག་མཐོང་ཡོང་དུས་ཙང་ནས་དགའ་པོ་ཅིག་འདུག་ད་ནི་ང་ཚོའི་གཅེས་ནོར་རེད། ང་ཚོའི་མེས་པོ་ཚོས་ལོ་སྟོང་ཕྲག་གཅིག་ལྷག་ཙམ་གྱི་ཡར་དཀའ་ལས་བརྒྱབ། གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་འདི་ང་ཚོ་བོད་སྐད་ནང་ལོགས་སུ་ཆ་ཚང་ཞིག་ད་ཡོད་བསྡད་པ་ཆགས་འདུག་ད་ནི་ང་ཚོ་བོད་མི་རིགས་འདི་གིས་ད་དུང་མུ་མཐུད་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོས་ཅིག་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲའི་གི་བློ་ཆེན་པོ་དེ་བདག་པོ་རྒྱག་ཡ་དེ་སྐད་ཡིག་གཞན་དག་བསླབ་དགོས་མ་རེད། སོ་སོ་རང་གི་བོད་སྐད་དང་བོད་ཡིག་ཐོག་ནས་ཆ་ཚང་བཤད་ཐུབ་ཡ་ཅིག་ཡོང་གི་འདུག་ག་དེ་རིང་ཁ་སང་ད་ངས་ཡང་མི་མང་ཆེ་ཐུག་གི་ཡོད་རེད། ནག་པོ་མང་པོ་ཐུག་གི་ཡོད་རེད། ལུང་པ་འདྲ་མི་འདྲ་མི་ཐུག་གི་ཡོད་རེད། དངོས་གནས་དྲང་གནས་ནང་པའི་ཆོས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་པའི་ཆོས་དེ་གཏིང་ཟབ་པོ་དཔེ་ཚན་རིག་དང་མཐུན་པའི་ད་སངས་རྒྱས་པའི་ཆོས་འདི་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་དེ་ང་ཚོ་བོད་པའི་ཡིག་ཡག་ཤོས་རེད། བོད་པའི་སྐད་ཡིག་དེ་ཡག་ཤོས་རེད། ལེགས་སྦྱར་སྐད་ནི་ད་དེང་སང་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་པ་དེ་ཡོད་མ་རེད། ཨ་ནི་ཧིན་དི་ནང་དུ་ཡོད་མ་རེད། དབྱིན་ཇི་ནང་དུ་ཡོད་མ་རེད། རྒྱ་ཡིག་ནང་དུ་ཡིན་ནའི་དངོས་གནས་བྱས་ན་བོད་ལ་ནང་ཆོས་མ་དར་གོང་དུ་རྒྱ་ནག་ལ་ནང་ཆོས་དར་ཡོད་རེད། ཅིག་གི་ནང་ཆོས་རྒྱ་ཡིག་ནང་བསྒྱུར་ཤེས་པ་མང་པོ་ཆགས་འདུག་བ། འདུག་དེ་ཡིན་ནའི་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་སྤུས་དག་ཁྱོན་མེད། དེ་དང་དེ་རིང་ཁ་སང་འཛམ་བུ་གླིང་སྤྱི་སྒང་ལ་ཡ། ནང་པ་ཕལ་ཆེར་10་ཕལ་ཆེར་76་ཟ་མ་ཟིན་མེད་འགྲོ། རྩ་བའི་འཛམ་བུ་གླིང་འདི་སྒང་ལ་མི་གྲངས་དུང་ཕྱུར་70་ཙམ་ཡོད་རེད། དེའི་ནང་ནས་ནང་པའི་ཆོས་ཐོག་ན་ནང་པའི་ཆོས་ཡོད་པའི་ད་རྒྱལ་ཁབ། ད་དེང་སང་རྒྱ་ནག་ནང་པ་མང་པོ་ཞིག་ཡང་སླེབས་ཡོང་འདུག་བ། ནང་པའི་གྲངས་འབོར་རྒྱ་ནག་ཆ་བཞག་ན་ཕལ་ཆེར་དུང་ཕྱུར་གསུམ་བཞི་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གང་ལྟར་དུང་ཕྱུར་བཅུ་གྲངས་བྱས་པའི་ནང་ནས་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་བོད་སྐད་ཆགས་ཡོད། ས་དེ་ང་ཚོ་རྩ་ཆེན་པོ་རེད་མ་རེད། ནང་པའི་ཆོས་སུ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ། རྩ་བ་ནས་ཆོས་ལུགས་ཚང་མ་ལ་ཞེ་དྲག་ཡག་པོ་རེད། ངས་ནི་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལ་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་མི་ལ་ཡ་ཕན་ཐོགས་ཡོད་པའི་ཞེ་དྲག་ཡག་པོ་རེད་ཟེར་ནས་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་མོས་གུས་བྱེད་ཀྱི་ཡོད། ཡིན་ནའི་ལྟ་གྲུབ་དང་དེ་འདྲའི་ཐོག་ནས་འགྲེལ་བཤད་བྱེད་དུས་ཙང་ནས་གང་ལྟར་ནང་པ་སངས་རྒྱས་པའི་འོ་ད་ལྟ་གྲུབ་དེའི་ནང་ཚན་ནས་ནཱ་ལེནྡྲའི་ལྟ་གྲུབ་དེ་ད་ཟབ་ཤོས་རེད་ཤག་དེ་ལྟ་དེ་འདྲའི་ཟབ་ཤོས་ཅིག་ད་ང་ཚོ་བོད་པ་སོ་སོ་རང་གི་སྐད་ཡིག་ནང་ལོགས་ལ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་ཡོད་རེད། ང་རང་ཚོའི་དཔེ་ད་ཚོ་རེད། གཅེས་ནོར་ཡང་ངོས་འཛིན་ཐུབ་པའི་སྒོ་ནས་བདག་པོ་རྒྱག་པའི་གལ་ཆེན་པོ་འདུག་ནང་པའི་ཆོས་བདག་པོ་རྒྱག་དུས་ཙམ་ནས་སོ་སོའི་ཤག་སྦུག་ལ་ཡ་ཨ་ནི་སྐུ་གསུང་ཐུགས་རྟེན་དེ་བསྒྲིགས། ཨ་ནི་དཔེ་ཆ་མི་ཡི་བསྒྲིགས་བསྒྲིགས་བཞག་པའི་བཟོ་འདྲ། བརྒྱད་སྟོང་བཟོ་འདྲ་ཅིག་མི་འདྲ་གི་ཉི་ཁྲི་བཟོ་འདྲ་བསྒྲིགས་བཞག་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། སློབ་སྦྱོང་བྱེད་ཕན་ཐོགས་རེད། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་སློབ་སྦྱོང་བྱས་ནས་སོ་སོའི་སེམས་ནང་ཡོད་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད། ལྷག་པར་དུ་གཞོན་སྐྱེས་ཚོར་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཨ་ནི་སྤོ་ལགས་རྨོ་ལགས་ཚོ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་དོ་སྣང་བྱས། ཅིག་ཁྱེད་རང་ཚོ་ནང་ཚགས་གོ་བསྡུར་རང་བྱས། བགྲོ་གླེང་རང་བྱས། མི་ཡི་ལ་དྭགས་ལ་ཡ་སྔོན་མ་ཚར་གཅིག་ཕྱིན་པའི་ཁ་ཐུག་ལ་ཡ་ལ་དྭགས་པ་སྤོ་ལགས་རྨོ་ལགས་དེ་ཚོའི་ནང་ཆོས་སྐོར་ལ་བགྲོ་གླེང་བྱེད་ཆོག་ཅིག་གིས་ཁོ་ཚོས་ང་ཡང་དེ་སྤྱན་འབེབས་ཞུས་རེད། ཡག་ཐག་ཆོད་འདུག་ནི། བྱས་ཙང་ང་རང་ཚོས་དེ་ནས་ཅིག་བྱས་ནས་བོད་རྡ་རམ་ས་ལ་ཆ་བཞག་ནས་ང་རྡ་རམ་ས་ལའི་ཨ་མདོ་བོད་མི་ཡོད་དེ་ངེད་ཚོས་ཕོ་མོ་དབྱེ་བ་མེད་པ་བྱས་བྱས་བགྲོ་གླེང་བྱས་ཡོད་ཟེར་གྱི་ཡོད། ཨེ་ནི་ལ་དྭགས་ལ་ཆ་བཞག་ནས་དེ་རིང་ཁ་སང་ཅིག་ནང་ཆོས་སློབ་སྦྱོང་སྤྱིར་བཏང་སྤྲོད་པ་དང་མ་ཟད་པའི་རིགས་ལམ་བསླབ་ཡ་དེ་སློབ་གྲྭ་ཁག་ལ་སྔོན་མ་ནས་བྱས་པའི་བར་སྐབས་འཐུས་ཤོར་ཕྱིན་ཤག་ད་དེང་སང་ཡང་གཞི་ནས་ང་ཚོ་དེ་དོ་སྣང་ཤུགས་ཆེར་བཏང་སྟེ་ཁ་སང་ཡང་གི་བུ་ཚ་ལ་ཡང་སློབ་གྲྭ་ཕྲུ་གུ་ཚོ་ཅིག་ནང་ཆོས་ངོ་སྤྲོད་བྱ་ཡ་ཅིག་དུས་ཚོད་ཐུབ་ཚོད་དེ་ཕྲུ་གུ་ཚོ་ཅིག་གཡས་གཡོན་སློབ་གྲྭ་ཁག་ནས་ཚུར་འཛོམས་བྱས། ཁོ་ཚོ་གི་རྟགས་གསལ་བཏང་ནས་བྱས་རེད། ཨེ་གཞུག་གུ་ཆོས་རའི་ནང་ལ་ཡ་ཁོ་ཚོ་ཕྲུ་གུ་ཚོ་རེད། ཕྲུ་གུ་ཕལ་ཆེར་50་ཙམ་མེད་འགྲོ། ཁོ་གང་ལྟར་དེ་རྟགས་གསལ་བཏང་རྗེས་ཡག་པོ་ཆགས་བསྡད་ཡོད་ཟེར། གདན་ས་སློབ་གྲྭ་ཁག་ནང་དོ་སྣང་རུ་ཡང་གསར་པ་ཅིག་སླེབས་བྱས་ཡག་རུ་འདུག་འོ་ད་དེ་ཚོ་བྱས་ཅིག་ད་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་སྟངས་འདི་སློབ་སྦྱོང་བྱས། སློབ་སྦྱོང་བྱེད་སྟངས་དེ་རིགས་ལམ་གྱི་ཐོག་ནས་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདི་ཁྱེད་རང་ཚོ་གཞོན་སྐྱེས་ཚོ་སེམས་ལ་ཞོག་ཨ། དེ་སོང་ཨ་ཁྱེད་རང་ཚོ་རྒན་པ་ཚོས་ད་ང་ལོ་རྒས་ཚར་སོང་། ད་སློབ་སྦྱོང་བྱེད་ཡ་མེད་བསམ་པ་དེ་མ་བྱེད་བྱས། ཆོས་རྗེ་ས་ར་ཧས་ནས་ཅིག་གསུངས་ཡོད་རེད། རིག་པ་ནང་པར་ཕྱིན་ཡང་བསླབ། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་ཟེར་གསུངས་ཡོད་རེད། སློབ་སྦྱོང་བྱས་ཟེར་མཁན་ནི་སང་ཉིན་ཤི་མཁན་མི་ཞིག་ནས་དེར་སློབ་སྦྱོང་བྱ་བ་རེད། དེར་སློབ་སྦྱོང་བྱས་པ་ཡིན་ན་ཡང་སྐྱེ་བ་རྗེས་མ་དེ་སོ་སོའི་མི་ཞིག་ལ་གཡར་བཞག་པའི་ཅ་ལག་ཚུར་སོ་སོས་ལེན་པ་ནང་བཞིན་ཅིག་འདི་ཡོང་གི་རེད་ཅེས་གསུངས་འདུག་ད་ང་ཚོ་ཕྲུ་གུ་ཆུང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 ་སྒང་ནས་ཕ་མ་གཅིག་པ་ཡིན་ན་ཕྲུ་གུ་ཁ་ཤས་ཅིག་ཡང་སེམས་པ་བཟང་པོ་ཡོད་དེ། ཅིག་འབུ་གསོད་ཡག་མི་ཤེས་མི་ཤེས་མཁན། ཕྲུ་གུ་ཁ་ཤས་འབུ་གསོད་ཡག་དོ་སྣང་མེད་པ་བཟོ་འདྲ་ཡིན་འདུག་ཁོ་ཚེ་སྔོན་མའི་བག་ཆགས་རེད། དེ་མ་གཏོགས་ཤིན་ཏུ་ཤེས་ཡག་ས་དེ་རིང་འདི་ཙམ་ནས་གང་ལྟར་སློབ་སྦྱོང་ཟེར་ཡག་དེ་དཔེ་གཤིས་ཀ་དང་པོར་ཡིན་པ་ཡིན་ཏེ་ག་ཚོད་ཐུབ་ཐུབ་ཀྱི་དོ་སྣང་བྱས་ཤེས་པ་བྱས་དེ་གལ་ཆེན་པོ་རེད། དེ་ཁྱེད་རང་སེམས་ལ་ཞོག་ཨེ་ནི་དངུལ་བཟོ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བཟོས་པའི་དངུལ་དེ་སོ་སོ་ཟ་རྒྱག་སྤྱོད་གསུམ་བྱས་ཡག་དང་ཅིག་ཆང་འཐུང་ཐ་མག་འཐེན་གང་ཅི་གང་ཅི་བྱས་ན་འཕྲོ་བརླག་རེད། དངུལ་དེ་བདག་པོ་ཡག་པོ་བྱེད། ངས་མ་འདི་སྐུ་སྲུང་དེ་འདྲ་ཡོད། དེ་དུག་ལོག་སྐྱོ་བོ་གང་གི་རེད། ཨེ་ནི་རྒྱ་གར་རྒྱ་ལོར་འདི་སྐྱེ་བ་རྩིས་བྱེད་དེ་རེད། ད་འདིའི་ཙམ་བྱས་ཏེ་དངུལ་བདག་པོ་ཡག་པོ་བྱེད་ཤེས་སོང་། དངུལ་བདག་པོ་བརྒྱབ་ནས་ཨེ་ནི་དངུལ་དེ་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། ཨེ་ནི་ང་བོད་ཀྱི་ནིའུ་ཡོག་ཡ་ཡུལ་དུ་ཙམ་འགྲོ་དགོས་ཐུག་རེད། ཨེ་ངས་འདི་ཡིན། ད་ང་ཚོ་ཅིག་དཔལ་འབྱོར་ཅིག་ཐབས་ཤེས་བྱས་ཏེ་བྱས་ནས་བྱེད་ཀྱི་ཡོད་རེད། ད་ཅིག་ཚོང་དང་དེ་འདྲའི་དམིགས་བསལ་གྱི་ཚོང་ལས་སློབ་སྦྱོང་དེ་བྱས་བྱས་ཅིག་ཚོང་ལས་ལ་ཤུགས་ཆེ་བྱས་བྱས་ཅིག་མི་ལུས་ནས་ཤིང་ཤུལ་དེ་དོན་ཐུབ་འདུག་གས་ཟེར། ཤེས་སོང་། ད་ཁ་སང་ཡང་འདི་བློ་བཟང་སེང་གེ་ལགས་བཀའ་མོལ་བྱུང་། ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལགས་བཀའ་མོལ་བྱུང་། ད་དེ་བ་གཞིས་ཆགས་ཁག་དང་འབྲེལ་བ་ཡོད་ན་ཅིག་ང་ཚོ་ཚོང་རིགས་བོད་པ་ཚོང་རིགས་ཚོ། ཚོགས་འདུ་འདི་ཚོགས་འདི་བྱས་ནས་ད་ཅིག་ཁ་སང་འདི་གའི་ཨ་མི་རི་ཀ་རྒྱལ་བ་རིན་པོ་ཆེ་འདི་གསུངས་སོང་། ད་ང་ཚོ་མི་ལུས་ནས་ཆུང་ཆུང་དེ་ཐོན་ཐུབ་མི་འདུག་པས་ཟེར་ནས་བཀའ་གནང་སོང་། འོ་ད་ང་ཚོ་མི་ལུས་ནས་དེ་འདྲ་ཐོན་ཐུབ་ཡ་ཅིག་ང་ཚོ་འབད་རྩོལ་བྱེད་དགོས་འདུག་ཟེར་ནས་འོ་དེ་འདྲ་བཀའ་མོལ་བྱུང་། དེ་ལ་ང་རང་ཚོ་དངུལ་བཟོ་ཡ་གལ་ཆེན་པོ་ཞིག་རེད། ཅིག་འཕྲལ་སེལ་འཕྲལ་སེལ་ཁེ་བཟང་ལ་ཏོག་ཏོག་ཏོག་ཅིག་གོ་ཅིག་གོ་བསམ་མ་ཡིན། ང་ཚོ་ཕུགས་རྒྱང་རིང་ཅིག་ཏོག་དངུལ་བཟོ་ཐུབ་ཡ་ཅིག་ཨེ་ནི་དངུལ་བཟོས་པ་དེ་གིས་ད་སྤྱི་ཚོགས་ལ་ཕན་ཐོགས་ཆེ་ཐུབ་ཡ། ང་ཚོ་གཞིས་ཆགས་ནང་ལ་ཆ་བཞག་གཞིས་ཆགས་ཁག་ལ་ཆ་བཞག་ན། རྩ་བ་ང་ཚོ་རོགས་རམ་བྱེད་མཁན་ད་དུང་ཡིན་ནའི་ཡོང་གི་རེད་ག་ཨ་མི་རི་ཀའི་གཞུང་གིས་རོགས་རམ་བྱེད་ཡ་དེ་འདྲས་ང་ཚོ་ད་ནི་ཡུ་རོབ་ཡུ་ནི་ཡན་དེ་འདྲས་ཀྱི་ཐོག་ནས་ང་ཚོ་དེ་རོགས་བྱེད་ཡ་དེ་འདྲས་ཁ་སང་ཡོང་བསྡད་ཡ་ཞིག་ཡོད་རེད། བྱས་ཙང་ད་དེའི་ཐོག་ལ་ང་རང་ཚོ་ཡང་བོད་པ་ཕྱི་རྒྱལ་ཡོད་མཁན་བོད་རིགས་ཁ་ཤས་ཀྱིས་དཔེར་ན་བན་དྷ་ར་གཞིས་ཆགས་ལ་ཡ་རྒན་གསོ་ཁང་དེ་འདྲས་ཨེ་ཊ་ལི་ལ་ཡོད་པའི་བོད་རིགས་ཁ་ཤས་ཀྱིས་སྦྱིན་བདག་རུ་དེ་རིང་བྱས་བྱས་འདུག་བ། འོ་ད་དེ་ལས་དེ་འདྲ་རེད། ཨེ་ནི་བོད་ཀྱི་ཨ་ནི་མོར་གོ་ལི་རྒན་གསོ་ཁང་དེ་ཕལ་ཆེར་ཕ་རན་སི་ཚོ་ཅིག་ཚོགས་པ་ཅིག་ཡང་རོགས་ཅིག་བྱེད་དགོས་རེད། འོ་ད་དེའི་སོར་བྱས་ནས་མི་ཡི་དེ་བྱེད་དགོས་རེད་ལ། ང་རང་ཚོའི་ཅིག་གཞིས་ཆགས་ཡར་རྒྱས་གཏོང་ཡ་དེ་འདྲའི་བསམ་བློ་བཏང་དགོས་པ་རེད་ཤག་ཤེས་སོང་ཨ། ང་ཚོ་གཞིས་ཆགས་ཁག་དེ་དེ་ཕྲ་ཚུགས་པོ་ཅིག་ང་ཚོ་བྱེད་དགོས་དེ་ང་ཚོ་བོད་པ་བཙན་བྱོལ་གྱི་ཧྲ་ཏག་ཏག་ཡོད་ཡ་གཞིས་ཆགས་དེ་ཤ་གལ་ཆེན་པོ་རེད། ཁྱེད་དེ་རིང་ཁ་སང་གཞིས་ཆགས་ནང་ཅིག་ཐོན་སྐྱེད་བྱ་བཞག་ར་མེད་པའི་བཟོ་བྱས། དེ་འདྲ་ཡིན་ཙང་ནི་ཁྱེད་རང་ཚོ་ཅིག་ཕོ་གསར་མོ་གསར་ཚོ་ཕྱི་རྒྱལ་འགྲོ་བ་ཕྱིན་ཨ་ནི་གཞིས་ཆགས་ནང་ལོགས་ཀྱི་སྤོ་བོ་རྨོ་རྒན་རྒོན་དེ་ཚོ་ལྷག་བསྡད་བཟོ་ཅིག་མི་འདུག་བ། དེ་ཡང་འགྲིག་ཡ་མི་འདུག་དེ་ལྟར་ང་ཚོ་གཞིས་ཆགས་དེ་ནི་དེ་སྔ་ནང་བཞིན་བྱས་ནས་ཅིག་སོ་ནམ་རྐྱང་རྐྱང་གི་མིན་པ་བྱས་གཞིས་ཆགས་ས་ཆ་དེ་གང་ཡང་ཡང་ཅིག་ཐོན་སྐྱེད་རུ་ཅིག་ག་རེ་བྱེད་ཐུབ་དགོས་པ་ཅིག་དེ་འདྲས་ང་ཚོ་ཏན་ཏན་བསམ་བློ་བཏང་ཡོད་རེད་ལ། ད་ལྟ་སྲིད་སྐྱོང་གི་བཀའ་མོལ་བྱུང་། ད་ང་ཚོ་གཞིས་ཆགས་ཁག་དེ་ཚོ་བྱས་ཏེ་ཅིག་དཔལ་འབྱོར་ཡང་ཡར་རྒྱས་དང་གཞིས་ཆགས་ཁག་དེ་ཚོ་ཧྲ་ཏག་ཏག་བྱས་ན་ད་ང་ཚོ་ཤུགས་རྒྱབ་དགོས་འདུག་ཟེར་དེ་འདྲ་བཀའ་མོལ་བྱུང་ལ། བྱས་ཙང་འོ་དེའི་དེ་ད་ཁྱེད་རང་ཚོ་གཞིས་ཆགས་ཁག་ག་ཚོད་ནས་ཡོད་རེད། ག་ཚོད་རེད། གཞིས་ཆགས་ཁག་ག་ཚོད་རེད། བྱས་ཙང་ཁྱེད་རང་ཚོ་འོ་ད་དེ་ཨེ་ནི་སེམས་ལ་ངེས་པ་བྱས་ཤེས་སོང་ཨ། བྱས་ད་ག་ཡིན། ཨེ་ཁྱེད་རང་ཚོ་ཨེ་ནི་བོད་སྤྱི་པའི་དོན་དག་ཆ་བཞག་ནས་འགྱུར་བ་འགྲོ་གི་འདུག་འགྱུར་བ་ཏན་ཏན་འགྲོ་གི། ད་ཁོ་རིམ་པས་རིམ་པས་ཀྱི་གང་ལྟར་ཅིག་རྒྱ་ནག་གུང་ཁྲན་ཏང་གི་སྲིད་ཇུས་འགོ་ཚུགས་དོག་པོ་བྱས་བསྡད་བསྡད་ཡ་དེ་དམ་དྲག་ཚ་པོ་དང་གནོན་ཤུགས་སྤྲད་བསྡད་ཡ་དེ་རྒྱ་རིགས་ནང་ནང་ལོགས་ལ་རེག་གི་མི་འདུག་བ། དེ་རྒྱ་མི་ནང་ལ་སྐད་རྒྱག་ན་ཞིབ་ཆོག་ཁོ་རྒྱ་རིགས་རང་ནང་ལོགས་ལ་རེད་ཡོད་མ་རེད། རྒྱ་ནག་གི་མ་འོངས་པ་ལ་གནོད་ཡག་ཁོ་འཛམ་གླིང་སྤྱི་དང་མཐུན་པ་ཅིག་གི་ད་བསམ་བློ་གུ་ཡངས་པོ་ཞིག་དང་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་གལ་ཆེན་པོ་རེད། བྱས་ཙང་འདི་དང་ཆབས་ཅིག་མི་རིགས་སྲིད་ཇུས་འདི་འགྱུར་བ་ཏན་ཏན་འགྲོ་དགོས། ཁྱེད་རང་ཚོ་གོ་ཞོར་ཞིག་དང་ཁྱེད་ད་ག་ཡིན་དཔེ་ཤ་རེད། དེ་ཁྱེད་རང་ཚོ་དམིགས་བསལ་གྱི་རང་ཚོ་དེ་ཕར་ཚུར་བྱས་པ། རྩ་བ་ནས། འདི་ཤ། འདི་ལས་མི་མཐུན་འགྱུར་བྱ་ཞིག་ཡོང་ས་བྱས་ཤག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མ་དེ་བྱ། ཐུགས་རྗེ་ཆེ་བྱ། དེ་ཡང་ད་གསུང་སྒྲོས་དང་བྱིན་རྟེན་དེ་ཁྱེད་རང་ཚོ་ཁྱིམ་ཚང་ཚང་མ་ལ་ཕར་ཁྱབ་པ་བྱེད་ཨ། ཁྱབ་སོང་ཨ། ཚང་མ་ལ་ཕར་ཁྱབ་པ་མ་སླེབས། ཡང་ད་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།